རྡོ་རྗེ་རྩེ་ལ་སི་ལ་ཕྱག་འཚལ་ལོ། ཞབས་དྲུག་ཐམས་ཅད་བི་མ་ཡ་ག་ནས། ནག་པོ་ཆེན་པོ་སྟག་གི་ཤམ་ཐབས་ཅན། ཕྱག་དྲུག་དྲུག་གི་རྒྱན་གྱིས་རྣམ་པར་བརྒྱན། གཡས་པ་གྲི་གུག་པ་པ་ཕྲེང་བ་འཛིན། ཐ་མ་ཐ་མ་རོ་ནས་དྲག་ཏུ་སྒྲོལ། གཡོན་པ་ཐོད་པ་དང་ནི་དུང་དེ་གསུམ། དེ་བཞིན་ཞགས་པ་གསུམ་ནི་འཆིང་བར་བྱེད། དྲག་པོའི་ཞལ་ནི་མཆེ་བ་རྣམ་པར་གཙིགས། སྤྱན་གསུམ་དྲག་པོའི་དབུ་སྐྲ་གྱེན་དུ་འབར། ལྟེ་བ་མཚན་དུ་ར་ཡི་ཀླད་པ་རྫོགས། སྤྱི་བོར་མི་བསྐྱོད་ཡེ་བའི་སྐད་བཏབ། ཁྲག་འཛག་ནི་ཡི་ངར་ཤུ་དང་བཅས་བཅས། རིན་ཆེན་དོ་ག་མ་ཡི་དབུ་ལ་བརྒྱན། ཞིང་ལས་བྱང་ནས་གཏོར་མ་ལེན་མཛད་པའི། དཔའ་ལ་བྱ་གྲུབ་དཔའ་ལ་ཕྱག་འཚལ་ལོ། སངས་རྒྱས་བསྟན་པ་སྙིང་པོ་སྲུང་བ་དང་། དཀོན་མཆོག་དབུ་འཕང་སྙིང་པོ་བསྟོད་པ་དང་། བདག་ཅག་བུ་སློབ་འཁོར་དང་བཅས་རྣམས་ཀྱི། རྐྱེན་ངན་བར་ཆད་ཐམས་ཅད་ཞི་བ་དང་། སྤྱི་དང་དངོས་གྲུབ་མྱུར་དུ་སྩལ་དུ་གསོལ། ཡོན་ཏན་ཅན་ལ་ག་རེ་སྐྱོར་ཡིན། ང་ག་རེ་སྐྱོར་ཡིན་ལབ་ན་ང་ཚད་མེད་འདི་སྐྱོར་ཡིན། ཨོ་ཚད་མེད་འདི་གི་རོ་ཏོ་ལ་ཞིག་ཉོན་དུ་རུ་ལ་བུ་ཅེ་ཅང་འོང་པས་དེ་ཙམ་དུ་ཅེ་ཅེ་ལ་མ་ཅེ་དེ་གི་དེ་མེ་མེ་ང་དེ་འོང་སི་ཅེ་དུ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 ་པེ་དེ་ཙམ་ཡང་པེ་པེ་འདི་པེ་འདི་གི་དེ་ཅེ་ཅེ་དུ་དུ་པེ་གི་པོ་ནམ་ཅེ་ནམ་ཅེ་ཅ་པོ། ཇི་བཞིན་གྱི་རྫོགས་པའི་དེ་མི་ཚེ་གླིང་གི་དགྲ་བོའི་གནོད་པའི་བུ་མེད་སྡུག་བསྔལ་ན་ཉམ་ཐག་འགྲོ་སོ་ག་ནི་ཟེར་མོ་སྐྱེ་འཆི་པ་ཀུན་ཤེས་ནས་འདི་ག་གི་གཙོ་བོ་དམ་ཁྱད་པར་གང་བྱ་སྤྱོད་དེ་སྐྱེ་རུ་རམ། རྣལ་འབྱོར་ལག་ལེན་བུ་འགྱུར་དེ་མེད་དོ་ཉིང་ཁུའི་སྤྱོད་པའི་དགྲ་དང་འཆི་མེད་ཀུན། མྱུར་དུ་འཇོམས་པའི་མྱུར་དུ་འཇོམས་པའི་དགྲ་དང་འཆི་མེད་ཀུན། ཉོན་མོངས་གདོན་གྱིས་མྱོས་པའི་ལོངས་སྤྱོད་ཀྱིས་རང་བཞིན་ཉོན་མོངས། སྲིད་ཀྱི་རྣམ་པ་དེ་ལ་འདུད། ཇི་ལྟར་འཁོར་བ་ཇི་སྙེད་པ། རྟེན་ཅིང་འབྲེལ་བར་འབྱུང་བ་སོགས། དེ་ཚེ་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་བར་འབྱུང་བའི་ལམ། རྒྱལ་གྱི་བསྟན་པའི་གནས་ཉིད། ཇི་ལྟར་ཀུན་ཏུ་སྤྱོད་མི་འགྱུར། དེ་ལྟར་ལམ་རྣམས་ཀུན་གྱི་ལམ། ཐུབ་པའི་དགོངས་འགྲེལ་ཤེས་བྱེད་ཀྱི། རྟེན་ནས་འབྱུང་བ་གསུངས་པ་ལས། ངོ་མཚར་གྱུར་པ་ཞིག་ཡིན་ཉིད། གང་ལ་རྒྱལ་ལ་རག་ལས་པ། དེ་ལྟའི་རང་བཞིན་གྱི་རྡོ་རྗེ། གསུངས་པ་དེ་ལས་ཡ་མཚན། ལས་དམ་དུ་ནི་ཅི་ཞིག་ཡོད། གང་དག་གསང་བའི་འཇིགས་པ། མཐར་འཛིན་འཆིང་བ་བསྟན་བྱེད་པ། འདི་ཉིད་རྒྱལ་ལ་སྤྲོས་པ་ཡི། དྲ་བ་མ་ལས་སྤྱོད་པའི་སྒོ། བསྟན་པའི་ཞེན་པས་མ་བཏང་བའི། སྟོན་པ་ཞེས་བྱ་ཁྱོད་ཉིད་དེ། བ་སྐྱེས་ལ་ནི་སེང་གེ་བཞིན། མུ་སྟེགས་དེ་ལ་གཅམ་བུ་ཟེར། ཨེ་མ་བཙུན་པ་ཨེ་མ་སྐྱབས། ཨེ་མ་མ་མཆོག་ཨེ་མ་མགོན། རྟེན་ཅིང་འབྲེལ་འབྱུང་ལས་གསུངས་པའི། སྟོན་པ་དེ་ལ་བདག་ཕྱག་འཚལ། ཕན་ཚུན་གྱི་འགྲོ་བ་ལ། སྨན་པའི་སླད་དུ་བཀའ་སྩལ་པ། བསྟན་པའི་སྙིང་པོ་སྟོན་པ་ཉིད། ཉི་མ་ཉི་མ་པཱ་ལགས་དང་ཨ་མ་ཅོ་ཅོ་ཁོང་ཚོ་ཡོད་དང་། འོ་དེ་མཉམ་དུ་ཁ་ལག་ཟ། ཨ་མ་གིས་ཁ་ལག་བཟོ་ཟེར་དང་། བུ་དེ་ཁྱམ་ཅོ་ཅོ་དེ་ལས་ཀ་བྱེད་ག་འགྲོ། པཱ་ལགས་ལོག་པ་བྱེད་ཨེ་འདྲ། དེ་ནས་དགོང་དག་ཁོང་ཚོ་ཁ་ལག་ཟ་ཚར་ནས་དེ་ནས་དགོང་དག་ཁོང་ཚོ་གཉིད་ཁུག་ཡང་ཞོགས་པ་ཨ་མ་དེ་ཁ་ལག་བཟོ། ཨ་མ་ཁ་ལག་བཟོ། ཁ་ལག་མ་ད་བ་ལེ་ཚེ་བ་ལེ་ཚེ་རྒྱག་ཤར་ད། དེ་ནས་ཨ་མ་ལས་ཀ་བྱེད་ག་འགྲོ་རེད་ད། ལས་ཀ་བྱེད་དགོང་དག་དེ་སླེབས་ད། ཅོ་ཅོ་འདི་ཅོ་ཅོ་པཱ་ལགས་མཉམ་དུ་ལས་ཀ་མ་བྱས་ནས་འགྲོ་འགྲོ་རེད་ད། འགྲོ་འགྲོ། ནང་ལ་འགྲོ་འགྲོ་རེད་ད། དེ་ནས་པཱ་ལགས་ཅོ་ཅོ་ག་པཱ་ལགས་ཅོ་ཅོ་ག་འདུག་འཚོལ་ག་འགྲོ་རེད་ད། དེ་ནས་རག་ཡོད་མ་རེད་ད། དེ་ནས་ཨ་མ་མཉམ་དུ་ཐུག་ཨ་མ་མཉམ་དུ་ཐུག་རེད་ད། ཨ་མ་མཉམ་དུ་ཐུག་ནས་ཨ་མ་མཉམ་དུ་ཐུག་ནས་ག་ཅེས་ག་ཅེས་ལབ་ན། དེ་ནས་ཡ་ལ་པཱ་ལགས་ལས་ཀ་བྱེད་དེ་ང་འགྲོ་ནས་འགྲོ་ནས་ལི་ལི་ལབ་ད། ང་འགྲོ་དགོས་འདུག་ལབ་ད། དེ་ནས་ཨ་མ་བ་ལེ། ད་སྒྲུང་ག་རེ་བཤད་ཡོད། ང་སྒྲུང་ག་རེ་བཤད་ཡོད་ལབ་ན། ཨ་མ་གཅིག་དང་སྤུ་གུ་གཉིས་ཡོད་ད། གཅིག་ཅོ་ཅོ་ད། དེ་ནས་ག་རེ་བྱེད་ལབ་པ། དེ་ནས་ད་ཨ་མ་དེ་ཐག་རིང་པོ་ལས་ཀ་བྱེད་ག་འགྲོ་ད། དེ་ནས་ག་རེ་བྱེད་ལབ་པ། དེ་ཨ་མ་ལགས་ཀྱིས་ཞོགས་པ་བ་ལེ་བཞག་ནས་འགྲོ་ད། ཐག་རིང་པོ་ལས་ཀ་བྱེད་ག་དེ་ནས་ག་རེ་བྱེད་ལབ་པ། དེ་ནས་ད་ཨ་མ། དེ་ནས་ད་ཨ་མ་གིས་ད་ཐིག་གཅིག་བཏང་ད། ཁང་པ་ཟུར་གང་ད། འོན་ཏེ་ནི་མ་ཕྱི་ལོགས་མ་རྒྱུ་ཨ་ལར་ལ་གི་རེད་ད་ལ་གིར། ལ་གིར་ད་ལ་ད་ལར་ད། ཉི་མ་རྟག་པར་ནི་ཤི་ལར་ད། དེ་ནས་ག་རེ་བྱེད་ལབ་པ། ཉི་མ་གཅིག་ད། བུ་མོ་ཆུང་ང་འདི་ད། བུ་མོ་ཆུང་བ་དེ་བྲོས་འགྲོ་རེད་ད། དེ་ནས་ཁ་ཅིག་ལབ་དགོས། ཨ་མ་གི་མཇུག་ག་འགྲོ་རེད་ད། ཁོ་ར་མ་རེད་ད། དེ་ནས་ཁོ་བརླག་རེད་ད། དེ་ནས་ཁ་ཅིག་ལབ་དགོས། དེ་ནས་ད་ཅོ་ཅོ་དེ་སུ་པར་མེན་གྱུར་ད། བིའུང་ལས་འགྲོ་རེད་ད། བིའུང་ལས་འགྲོ་རེད་ད། ཚ་ཤི་ཤ་ལེ་ཟེར་ལེ་ཟེར་བཏང་རེད་ད། ཤིང་ནགས་གང་ཚང་བརླག་ར། དེ་ནས་བུ་མོ་དེ་ར་རེད་ད། འགྲོ་རེད་ད། ཡང་བུ་མོ་བརླག་ཚར། ཡང་ཅོ་ཅོ་གིས་ལེ་ཟེར་བཏང་ནས་གཞུག་ག་འགྲོ་རེད་ད། ག་འདུག་ཤིང་ནགས་ཀྱི་མ་ག་འདུག་ལབ་འགྲོ་རེད་ད། དེ་ནས་ཁ་ཅིག་ལབ་དགོས། བུ་མོ་དེ་ད་ཁར་ས་ཨ་ཡར་མེན་ཨ་ཡར་མེན་ཟེར་ནས་ལེར་ད། ཅུ་ལེ་དེ་ལེ་ཟེར་ད་ད། སུ་པར་མེན་ཤི་རེད་ད། དེ་ནས་ད་བུ་མོ་དེ་ར་ཇ་ཆེར་ད། ར་ནི་ཆེར་ད། དེ་ནས་ཐོབ་ཚར། ད་ཚ་སྟོན་ད་ང་ལ། ཁྲི་ལི་ཕུན་ཚོགས་ལ། རང་སྒྲུང་ག་རེ་ཤེས་པས། ད་ལྟ་བཤད་རོགས་གནང་དང་། ང་སྒྲུང་སྙན་པོ་དགོས་འདུག་ཉི་མ་ཉི་མ། པཱ་ལགས་གཅིག་དང་ཨ་མ་གཅིག་དང་། བུ་དང་བུ་མོ་ཕྲུ་གུ་རེད་ད། ལོ། འདི་ཅོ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 ་འདི་ལོ་9་རེད་ད། བུ་མོ་འདི་ལོ་8་རེད་ད། ད་ལྟ་ལོ་ང་ཚོ་འདི་ལོ་འཕར་དགོས་རེད་ད། ཁོང་ཚོ་ཁ་ཉི་མ་གཅིག་གཅིག་ལ་ལོ་འཕར་དགོས་རེད་ད། ཟླ་བ་གཅིག་ག་ཅིག་རྗེས་ལ་ཟླ་བ་གཅིག་ག་ཅིག་རྗེས་ལ་ལོ་འཕར་དགོས་རེད་ད། ཉི་མ་གཅིག་ཨ་མ་ལས་ཀ་རྟག་པར་ནས་གཅིག་འཐེན་ར་ཤིང་ནགས་དཀྱིལ་དཀྱིལ་ལ་ནང་སྒོར་སྒོར་གཅིག་ཡོད་རེད་ད། ཁོང་ཚོ་པཱ་ལགས་པཱ་ལགས་གྲོངས་ར། འདི་ཤིང་ནགས་དཀྱིལ་དཀྱིལ་ལ་ཨ་མས་ཐིག་གཅིག་འཐེན་ཡོད་རེད་ད། ཕ་ཆོ་ཐིག་ག་བ་མ་ཐོན་ན་རེད། རྟག་པར་ནས་ཁོང་ཚོ་འདི་རྩེད་མོ་རྩེ་ཐིག་ནང་ལ་འགྲོ། ཨ་མ་ཁ་ཉིན་གོ་ཉི་མ་གཅིག་བུ་མོ་ཡིས་ཅོ་ཅོ་ལ་སྐད་ཆ་དྲིས། ཅོ་ཅོ། འདི་ཨ་མ་ཡི་ཐིག་དེ་ག་ཅིན་འཐེན་ལ་གོ། ཐིག་མ་ཆུ་ལོ་ག་ཅིན་མ་འགྲོ་ལ་གོ་ལ་ཐིག་ཆེན་གྱི་སྐད་ཆ་དྲིས། ཨ་མ་ཅིག་སྐད་ཆ་ཉན་དགོས་རེད། ང་ད་ཨ་གོ་མ་ཟེར། ཨ་མ་ཅིག་སྐད་ཆ་ཡིན་གཅིག་མིན་ཉན་དགོས་རེད། མ་ཉན་ན་ཡང་སེམས་ནག་པོ་ཅིག་ཨ་ནི་ཡང་ཨ་མ་ཡིས་ང་ཚོ་ལ།